འདི་ཞེ་ཞིམ་པོ་མེད་ན་ཅི་ཞེ། སྐར་མ་གཅིག་སྐྱེལ་ང་བཏང་ཚར་རེད། ཞིམ་པོ་མི་འདུག་ལབ། ང་གཉིས་ཉོས། ཆ་ཚང་ནས་ཅི་ལྟ་ད། གཞས་གཏོང་ད་ཁ་ནི། མཁས་གྲུབ། མཁྱེན་བརྩེ། མཁྱེན་བརྩེ་ནི་ད། མཁས་གྲུབ། ཡོད་མ་ཞིག་སྐད་ཀྱི་ཟེར་ནས་ཡོད་མ་ཞིག་ཨ་ནི་ཐོག་ང་ཅི། ཡོད་མ་ཞིག་བ་ད་རྒྱལ་པོ། ཁྱེད་ཚོ་དང་མ་ནི། མི་ཉི་མ། སོ་ཡོད་ས་མ་རེད་ད་ཚང་མ་ལ་ལྟ། སོ་ཡོད་སོ། སོ་ཡག་པོ་ཞིག་འདུག་ད་སོ་ཡག་པོ། ཡོད་མ་ཞིག་ད་སོ་ཡག་པོ་ཞིག་འདུག་ཁྱེད་ཚོས་འདི་ཅི་ཟེར། ཁྱེད་ཚོས་སོ་ཡག་པོ་ཡོད། ཡོད་ད་ཁ་རེ་ཁྱེད་ཚོས་སོ་ཡག་པོ་འདུག་དེ། ཁྱེད་ཚོ། ཁྱེད་ཚོ་ཁྲིད་ལ། བསྟན་འཛིན་ཀུན་དགའ་ལགས། 와་세། བསྟན་འཛིན་ཀུན་དགའ་ཁྱི་མོ་འདི། མ་དེ་ཀུ་ཀུ་ཀེ་ཀ་མ་དེ། ཅི་ཙི་ཀུ་ཀ་ཆུ་ཅིག་སྤྲད། ཁོ་ཆུ་ཅིག་དགོས། ཆེན་པོ་ཅིག་དགོས། རུམ་པ་དེ་དུ་ཟས་ཉོ་ས་འགྲོ་ཚར་ཟེར།